ད་དེ་ནས་དེ་དགོས་པ་དང་ལྡན། ད་དེའི་རྗེས་ལ་ཡང་བསྡུས་པའི་དོན་བསྡུས་དོན་རེ་བཤད་པ་ཡིན་མིན་ན། ད་མཆོད་བརྗོད་དང་ག་རེ་ཟེར་དེ། བརྩམ་པར་དམ་བཅའ་བའི་བསྡུས་དོན་རེ་བསྟན་པ་ཡིན་ན། བསྡུས་དོན་ནི་ག་འདྲས་ལབ་ཡིན་ན། དང་པོ་དེ་ལ་ཡང་ཨ་ནི་ག་རེ་བཤད་པ་རེད་ཟེར་ན། གུས་པས་ཉན་པར་གྱིས་གསུངས་པ་རེད། ད་དང་པོ་དེ་ལ་ཡང་ཨ་ནི་ཁྱེད་རང་གིས་ཡག་པོ་བྱས་བྱས་ཉན་དགོས་རེད། གུས་ཞབས་བྱས་བྱས་ཉན་དགོས་རེད་ཟེར་བྱས་གསུངས་ཡོད་པ། ད་གུས་ཞབས་བྱས་ནས། ད་ག་འདྲས་བྱས་བྱས་གུས་ཞབས་བྱས་ནས་ཉན་ཟེར་ཡ་དེ་ག་འདྲས་ཅིག་ལ་ཡ་ལབ་དགོས་ཡོད་རེད་ལབ་ཡིན་ན། ད་གུས་པས་ཟེར་ཡ་དེ་གི་ཚིག་དེ་གིས་བསྟན་གྱི་ཡོད་པ་རེད། ད་གུས་པས་ཟེར་ཡ་དེ། ད་གུས་པ་དང་བཅས་པའི་སྒོ་ནས། ད་གང་ལྟར་བླ་མའི་གི་སྐུ་མདུན་ནས། གང་ལྟར་སྔོན་ལ་ཡ་ག་རེ་ཞུ། བླ་མ་བསྟེན་ཚུལ་དེ་ཚོ་ཟབ་མོ་རེད། བླ་མའི་སྐུ་མདུན་ནས་ད་ཆོས་ཞུ་བའི་སྐབས་ལ་ཡ། ཨ་ནི་གུས་པ་དང་བཅས་པའི་སྒོ་ནས། ལུས་ངག་ཡིད་གསུམ་གུས་པ་དང་བཅས་པའི་སྒོ་ནས། ད་ཅིག་མཎྜལ་འབུལ་བ་ལ་སོགས་པ་དེ་འདྲས་ཀྱི་གུས་པ་དང་བཅས་པའི་སྒོ་ནས་ཆོས་ཉན་དགོས་རེད། གང་ཉན་དགོས་རེད་ཟེར་ན། ཨ་ནི་ད་ལྟ་དེ་གཞུང་གི་ཚིག་གི་ནང་མདོར་བསྡུས་བཤད་པ་འདི་ནི། མདོར་བསྡུས་བཤད་པ་འདི་ནི་གསུངས་ཡོད་པ་རེད། ད་གང་ལྟར་ཅིག་རྒྱུད་མང་པོ་ཅིག་ནས་མར་གསུངས་བཞག་པའི་གི་བླ་མ་བསྟེན་ཚུལ་ཟེར་མ་རེད་པས། བླ་མ་བསྟེན་ཚུལ་མ་ནོར་བ་ག་རེ་ཡིན་པ། བླ་མ་བསྟེན་ཚུལ་ནོར་བ་ག་རེ་ཡིན་པ། ད་དེ་གི་དེ་མར་བཤད་ཀྱི་ཡོད་གསུངས་རེད་པ། མདོར་བསྡུས་པའི་སྒོ་ནས་མར་བཤད་ཀྱི་ཡོད་གསུངས་རེད། ད་འོ་ན་ཅིག་བླ་མ་བསྟེན་ཚུལ་མ་ནོར་བ་ག་རེ་ཡིན་པ། བླ་མ་བསྟེན་ཚུལ་ནོར་བ་ག་རེ་ཡིན་པ། ད་དེ་གི་རྣམ་གཞག་འམ་དེ་འདྲས་ཀྱི་པའི་གནས་ཚུལ་མང་པོ་དེ་ག་ནས་གསུངས་ཡོད་རེད་ལབ་ཡིན་ན། དྲི་མེད་རྒྱུད་མང་ལས་ཟེར་རེད། དྲི་མ་མེད་པའི། དྲི་མེད་རྒྱུད་མང་ལས་ཟེར་ཡ་དེ་དྲི་མ་མེད་པའི་རྒྱུད་མང་པོ་ལས། ད་དེ་འདྲ་བོའི་གི་དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་པའི་གི་ཨ་ནི་བླ་མ་བསྟེན་ཚུལ་འདི་མར་བཤད་ཀྱི་ཡོད། ད་དེ་ཡང་བཤད་སྟངས་དེ་ཡང་ག་འདྲ་ཡིན་ལབ་ཡིན་ན། ཨ་ནི་བཤད་ཡག་དེ་ཡང་ད་ག་ཅིག་ག་རེ་ཞུ་རེད། ཅིག་གང་བྱུང་མང་བྱུང་བྱས་ནས་བཤད་པ་མ་ཡིན་པ། ཅིག་དེའི་སྔོན་དུ་མ་བཤད་པའི་སྔོན་ལ་ཡ། ཨ་ནི་ཅིག་བླ་མའི་གི་ཞབས་ལ་ཨ་ནི་བཏུད་ནས། བླ་མའི་ཞབས་ཀྱི་པདྨ་ལ་ཡ་ཨ་ནི་ག་རེ་ཞུ་རེད། མགོ་བོས་བཏུད་ནས་ཨ་ནི་མར་བཤད་ཀྱི་ཡོད། ད་བླ་མའི་ཞབས་ཀྱི་པདྨ་ལ་ཡ་ཨ་ནི་མགོ་བོས་བཏུད་པ་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའི་གི་གནས་ཐོབ་པའམ་དཔལ་ལྡན་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པར་འགྱུར་བ་དེ་འདྲའི་དགོས་པ་ཡོད། ད་དེ་འདྲ་བོའི་གི་ཨ་ནི་ད་ནང་བཞིན་འདི་ལ་ཡ་ཡང་བསྐྱར་ང་ཚོ་ཅིག་ག་རེ་སྦྱར་དགོས་ཡོད་རེད་ཟེར་ན། ཁྱོད་རང་གི་འདིའི་བཤད་ཡག་གི་ཅིག་བླ་མ་བསྟེན་ཚུལ་མང་པོ་བཤད་འདུག་བ། འདི་ག་དེ་ཁྱོད་རང་གི་རང་བཟོ་བྱས་བྱས་སོ་སོའི་གི་པའི་ག་རེ་ཞུ་རེད། སེམས་ལ་གང་དྲན་རེ་བྱས་བྱས་མར་བཤད་བཞག་པ་རེད་པས་ཟེར་ན། དེ་བཤད་བཞག་པ་མ་ཡིན། དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་པ་ཇི་བཞིན་དུ་ངས་མར་བཤད་པ་ཡིན་ཟེར་དེ། ཡང་དེ་འདྲ་ཅིག་སྦྱར་དགོས་ཡོད་པ་རེད། ད་ཡང་ན་དེ་འདྲ་ཅིག་ཡོང་གི་རེད། ད་རྒྱུད་མང་པོ་ནང་ནས་གསུངས་ཡོད་པ་ཡིན་པས་ན་ཁྱོད་རང་གིས་དེ་ཡ་དེ་བཤད་དགོས་ཡ་མི་འདུག་ག། དེ་རྒྱུད་མང་པོའི་ནང་གསུངས་འདུག་ག། དེ་ཁྱོད་རང་གིས་བཤད་དགོས་ཡ་མི་འདུག་ག་ལབ་ཡིན་ན། ཡང་བསྐྱར་བཤད་དགོས་ཡ་མི་འདུག་ག་ཟེར་ན། ད་མདོར་བསྡུས་པས་ནས་ཟེར་ཡ་དེ། ཨ་ནི་ཅིག་དྲི་མ་མེད་པའི་གི་རྒྱུད་མང་པོ་ཅིག་ནས་གསུངས་ད་གསུངས་ཡོད་རེད། དེ་ཡིན་ན་ཡང་ད་ཅིག་ཡང་རྒྱུད་འདི་ཚོ་ནས་ཡང་བསྐྱར་རྒྱུད་གཅིག་གི་ནང་ལ་གསུངས། གཅིག་གི་ནང་ལ་གསུངས། ཡང་བསྐྱར་གཞན་དག་གཅིག་གི་ནང་ལ་གསུངས་བྱས་པའི་བསྐྱར་ཟློས་བྱས་ནས་གསུངས་བཞག་པ་དང་། ཡང་ན་ཅིག་འཐོར་ནས་ཡོད་བསྡད་པ་དང་། ད་འདི་འདྲས་ཀྱི་གང་ལྟར་ཅིག་སྤྱི་བཏང་གི་མི་འདྲ་བ་ཅིག་གིས་ད་རྒྱུད་ཐམས་ཅད་དེ་ཀློག་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ད་དེའི་གི་རྒྱུད་ཀྱི་པའི་དོན་དེ་ཚོ་མར་བསྡུས་བྱས་ནས་མར་བསྟན་ཞུས། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསྐྱར་ཟློས་བྱས་པའི་གི་ཨ་ནི་ཉེས་པ་ཡོད་མ་རེད་ཟེར་བྱས། ད་དེ་འདྲ་གསུངས་ཡོད་པ། ད་དེའི་བསྡུས་དོན་རུ་འདུག་ཟིན་པ་རེད། ད་ཚིག་དོན་དེ་ཞུ་གི་ཡིན་ད། ད་ཚིག་དོན་དེ། ཚིག་དོན་དེ་ཞུས་ཡོང་དུས་ཙང་ནས། ད་ཡང་འདི་སྤྱན་འབུལ་ཞུས་ན་མ་གཏོགས། དངོས་གནས་བྱས་པ་ཡིན་ན་ཚིག་དོན་འདི་ལེགས་སྦྱར་དང་བོད་སྐད་སྦྲགས་ཅིག་ཞུ་དགོས་ཡ་རེད་འདུག། ད་རེས་དེ་ལམ་སང་དེ་གྲ་སྒྲིག་བྱས་མ་བྱུང་། བྱས་ཙང་ད་ལེགས་སྦྱར་དང་བོད་སྐད་སྦྲགས་ནས་ཞུ་མི་དགོས་བྱས། ད་ལྟ་བོད་སྐད་རང་གི་ཐོག་ནས་ད་འགྲེལ་བཤད་གང་ཐུབ་ཐུབ་ཞུ་ཡ་རེད་པ། ད་དེ་ལ་ཡང་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ནས་ཟེར། ད་ད་གིན་དོན་དག་བསྡུས་བསྡུས་རེ་ཞུས་ཟིན་པ་རེད། དེ་ཡིན་ན་ད་ཁོ་ཚིག་དོན་རེ་རེ་བཞིན་དུ་མར་འགྲེལ་ཡོང་བ་ཡིན་ན། ད་དེ་ལ་ཡང་དང་པོ་རྒྱ་འགྲེལ་གྱི་དགོངས་པ་ཇི་བཞིན་དུ་མར་ཅིག་བཤད་པ་ཡིན་ན། དཔལ་ལྡན་རྡོ་རྗེ་སེམས་དཔའ་ཞེས་གསུངས་ཡོད་རེད་པ། དཔལ་ལྡན་རྡོ་རྗེ་སེམས་དཔའ་ཟེར་ཡག་གི་དཔལ་ཟེར་ཡག་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ལབ་པ་ཡིན་ན། ཁོ་གཙོ་བོ་དེ་ལ་ཡང་སྐབས་འདི་ལ་ཡང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་ཡང་གོ་གི་ཡོད་པ་རེད། གོ་གི་ཡོད་པ་ཡིན་ས་རེད། རྒྱ་འགྲེལ་གཞི་བཞག་བྱས་པ་ཡིན་ན། རྒྱ་འགྲེལ་ནང་ག་རེ་གསུངས་འདུག་ཟེར་ན། པ་ལ་ཟེར་ཡ་དེ་སྐྱབས་འགྲོ་ལ་སོགས་པ་བསོད་ནམས་ཀྱི་ཚོགས། བྱང་ཆུབ་ཀྱི་སེམས་སྒོམ་པ། དོན་དམ་པའི་བྱང་ཆུབ་ཀྱི་སེམས་སྒོམ་པ་ལ་སོགས་པ་ཡེ་ཤེས་ཀྱི་ཚོགས་ཡིན། ཡང་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་དབང་དུ་བྱས་པ་ཡིན་ན། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་ཡིན། ཤེས་རབ་དང་ཐབས་དང་སྨོན་ལམ་དང་ཡེ་ཤེས་དང་སྟོབས་དེ་ཚོ་ཡེ་ཤེས་ཀྱི་ཚོགས་ཡིན། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དེ་གཉིས་ཀའི་ཕྱོགས་སུ་གཏོགས་པ་ཡིན། བྱས་ནས་གང་ལྟར་ཡང་སྐབས་འདི་སྟེང་གི་ད་པ་ལ་ཟེར་ཡ་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་ཡང་གོ་བ་ཡིན་གསུངས་ཤག་ཨ་ནི་རྡོ་རྗེ་སེམས་དཔའ་ཟེར་ཡ་དེ་ག་རེ་ཟེར་ན། རྡོ་རྗེ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། མི་ཕྱེད་པ་ལ་སོགས་པ་དེ་འདྲས་ཀྱི་བའི་རྡོ་རྗེའི་ཆོས་བདུན་དང་མཐུན་པ་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ། ད་རྡོ་རྗེ་ཟེར་ཡ་དེ། ནམ་རྒྱུན་ཅིག་བཤད་དུས་ཙང་ནས་ད་ལྟ་དེ་དྲང་སྲོང་ཞོ་འཐུང་གི་རུས་པ། དྲང་སྲོང་ཞོ་འཐུང་གི་རུས་པ་བྱས། ཨ་ནི་ད་ལྟ་དེ་ང་ཚོས་ལྷའི་དབང་པོ་བརྒྱ་བྱིན་གྱི་ལག་པ་ལ་ཡང་འཁྱེར་བསྡད་ཡག་གི་ཨ་ནི་མཚོན་ཆ་རྡོ་རྗེ་དེ་དྲང་སྲོང་ཞོ་འཐུང་གི་རུས་པ་ལས་པའི་གྲུབ་པ་ཡིན་ཟེར་ནས་ཟེར་འདུག་བ། བྱས་ཙང་ཨ་ནི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པ་བྱས་བྱས་ཨ་ནི་པའི་མཚོན་ཆ་པའི་ཞེ་དྲག་གི་ག་རེ་ཞུ་ད་ཅིག་སྟོབས་ཆེན་པོ་རུ་ཞིག་ཏུ་ཟིན་ཡིན་དེ་ཡོད་ཟེར། ལྷ་མ་ཡིན་གྱི་ཨ་ནི་པའི་ལྷ་མ་ཡིན་གྱི་བུད་མེད་སྦྲུམ་མ་དེ་ཚོ་སྤུ་གུ་ལ་ཡ་ཁོག་པའི་ནང་ལོགས་ལ་ཡ་སྤུ་གུ་ཡོད་དེ་ངས་དེ་ཚོའི་གི་ཨ་ནི་ལྷའི་དབང་པོ་བརྒྱ་བྱིན་གྱི་ཕྱག་ལ་ཡ་ཡོད་དེ་པའི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པའི་གི་ཨ་ནི་ཕྱག་མཚན་གྱི་རྡོ་རྗེ་དེ་མིང་མཚན་གོ་བ་ཙམ་གྱིས་ཨ་ནི་སྦྲུམ་མ་དེ་ཚོ་དེ་ག་རེ་ལམ་སང་པའི་སྐྲག་ཐག་ཆོད་ནས་སྤུ་གུ་སྐྱེ་ཡོང་བ་རེད་ཟེར་ནས་ཅིག་བཤད་ཀྱི་འདུག་བ། རྒྱ་གར་གྱི་དེ་བཤད་སྟངས་རུ་ཅིག་གང་ལྟར་བྱས་ནས་པའི་ད་ལྷ་ཡི་གི་ད་མཚོན་ཆ་ལྷ་མིན་དང་མཉམ་དུ་ད་ལྷ་དང་ལྷ་མིན་གཉིས་ག་དུས་ཡིན་ན་འཁྲུག་པ་རྒྱག་དེ་དུས་ཙང་ད་ལྷ་མིན་དེ་ཚོ་པའི་ཞེད་སྣང་ཚ་ཤོས་བྱས་བསྡད་ཡ་ཅིག་དེ་འདྲ་ཞིག་གི་པའི་མཚོན་ཆ་པའི་ཧ་ཅང་གི་མཚོན་ཆ་གར་ཅོ་སུ་གང་གིས་ཀྱང་མི་ཆོད་པ་མི་ཤིགས་པ་ད་དེ་འདྲའི་གི་པའི་ཆོས་བདུན་དང་ལྡན་པ་དེ་འདྲའི་གི་ད་རྡོ་རྗེ་དེ་ལ་ཡ་ནམ་རྒྱུན་དེ་ལ་ཡ་ལབ་དགོས་འདུག་བ་གར་སམ། དེ་ལ་ཡང་ནི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པའོ། དེ་ལ་ཡང་རྡོ་རྗེ་དེ་འདྲ་ཞིག་ལབ་ཡ་ཅིག་ཡོད་ས་རེད། ད་ག་ནང་བཞིན་དེང་སང་དཔེར་ན་རྡོ་རྗེ་ཕ་ལམ་ཟེར་འདུག་བ། རིན་པོ་ཆེ་གི་ནང་ལོགས་ནས་ད་པའི་རྩ་ཆེ་ཤོས་རེད་དེ་རྡོ་རྗེ་ཕ་ལམ་དེ། རྩ་ཆེ་ཤོས་དེའི་ནང་ནས་ད་པའི་མཁྲེགས་ཤོས་འདྲ་པོ་དེ་རྡོ་རྗེ་ཕ་ལམ་ལ་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་རྡོ་རྗེ་ཕ་ལམ་དེ་ལ་ཡང་རྡོ་རྗེ་ལབ་ཀྱི་ཡོད་ས་རེད། བཛྲ་ཟེར་ཡ་དེ་རྡོ་རྗེ་ཕ་ལམ་ལ་གོ་གི་ཡོད་ས་རེད། གང་ལྟར་ཡང་ད་མི་ཕྱེད་པ་སོགས་ཀྱི་རྡོ་རྗེ་ཆོས་བདུན་དང་པའི་དཔེ་དོན་སྦྱར་ཡོང་དུས་ས་ནས་དེ་དང་དཔེ་ཨ་ནི་དཔེར་ན་རྡོ་རྗེ་ཕ་ལམ་དེ་ཨ་ནི་མི་ཕྱེད་པ་དང་མི་ཤིགས་པ་དང་ལྡན་པ་དང་སྲ་བ་དང་བརྟན་པ་དང་ཐམས་ཅད་དུ་ཐོགས་པ་མེད་པ་ལ་སོགས་པ་དེ་འདྲའི་གི་རྡོ་རྗེ་ཆོས་བདུན་དང་ཆོས་མཐུན་པ་ཡིན་པའི་ཕྱིར་ན་ཨ་ནི་དེ་རྡོ་རྗེ་ཡིན། རྡོ་རྗེ་ཟེར་ཡ་དེ་བྱས། ཨ་ནི་སེམས་དཔའ་ཟེར་ཡ་དེ། སཏྭ་ཟེར་ཡ་དེ། ཨ་ནི་ཞུམ་པ་མེད་པ། མི་འཇིགས་པ། ཉམས་པར་མི་འགྱུར་བ་དེའི་ཆ་ནས་ཨ་ནི་སེམས་དཔའ་ཡིན། དེ་འདྲ་ཡིན་དུས་ད་རྡོ་རྗེ་ཡང་འདི་ཡིན་ལ་སེམས་དཔའ་ཡང་འདི་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ་སེམས་དཔའ། གང་ལྟར་དེ་ལ་ཡང་ཨ་ནི་རྡོ་རྗེ་དེ་ལ་ཡང་ཨ་ནི་རྡོ་རྗེ་སེམས་དཔའ་དེ་ལ་ཡང་ད་འགྲེལ་བཤད་མང་པོ་སྐྱོན་ཤག་ད་དེ་རྒྱ་འགྲེལ་ནང་ལོགས་ལ་དེ་རེ་རེ་བཞིན་དུ་ཞུ་མི་དགོས་བྱས། ད་དེ་འདྲ་བའི་རྡོ་རྗེ་སེམས་དཔའམ་རྡོ་རྗེ་སེམས་དཔའ་དཔལ་ལྡན་རྡོ་རྗེ་སེམས་དེ་ལྟ་བུའི་གི་ད་ཚོགས་གཉིས་རྫོགས་པའི་དཔལ་དང་ལྡན་པའི་གི་རྡོ་རྗེ་སེམས་དཔའ། དེའི་རྡོ་རྗེ་སེམས་དཔའི་གོ་འཕང་དེ་ག་རེ་ཟེར་ན། རྡོ་རྗེ་འཆང་ཆེན་པོའི་གོ་འཕང་དེ་ད་ག་རང་ལ་ཡང་གོ་གི་ཡོད། རྡོ་རྗེ་འཆང་ཆེན་པོའི་གོ་འཕང་། ད་རྡོ་རྗེ་འཆང་ཆེན་པོའི་གོ་འཕང་བརྙེས་པའམ་གོ་འཕང་དེ་ཐོབ་པར་བྱེད་པ། ཐོབ་པའི་རྒྱུར་གྱུར་པ། ཐོབ་པར་བྱེད་པའི་ད་ག་རེ་ཞུ་བྱེད་ལས་ཅན། དེ་ག་རེ་ཟེར་ན། ཨ་ནི་ད་བླ་མའི་ཞབས་ཀྱི་པདྨ་རེད། ད་ག་རེ་ཞུ་ལ། ཐོབ་པར་བྱེད་པའི་བྱེད་ལས་ཅན་དེ་ག་རེ་ཟེར་ན། ཨ་ནི་ཅིག་བླ་མའི་གི་དཔལ་ལྡན་བླ་མ་དེ་ནི་གུས་པས་གི་ཚུལ་བཞིན་དུ་བསྙེན་པར་བྱ། ཚུལ་བཞིན་དུ་བསྟེན་པར་བྱ་དེ་ཡིན་པ་རེད། ད་ཡིན་ན་ཡང་དེ་ད་ག་བླ་མ་བསྟེན་ཚུལ་འདི་ཨ་ནི་ཅིག་ག་རེ་རེད། འདི་འདྲས་འདི་འདྲས་རེད་ཟེར་བྱས་མ། ཚིག་ཐོས་པ་ཙམ་ཞིག་གིས་དོན་དག་འགྲུབ་ཐུབ་རེད་པས་ལབ་ཡིན་ན་དེ་འགྲུབ་ཐུབ་མ་རེད། ཉན་པ་ཙམ་གྱིས་དོན་དག་འགྲུབ་ཐུབ་མ་རེད། ཡིན་པས་ན་ཡང་ཨ་ནི་སོ་སོའི་དང་པོ་སྔོན་ལ་ཡང་ཅིག་བླ་མ་བསྟེན་ཚུལ་མ་ནོར་བ་དེ་ཚོ་ག་རེ་ཡིན་པ་དེ་སོ་སོས་ཡག་པོ་ཅིག་ཉན། ཉན་པ་དེ་ལ་བརྟེན་ནས་ཨ་ནི་ཚུལ་བཞིན་དུ་ པའི་ཉམས་སུ་ལེན། ཚུལ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ཅིག་པའི་ཚོགས་གཉིས་རྫོགས་བྱས་ནས་ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའི་གི་གོ་འཕང་ཐོབ་པར་འགྱུར་ཡོད་རེད། བྱས་ཙང་ག་རེ་ཞུ་བས་ཉན་པ་ཙམ་གྱིས་དོན་འགྲུབ་མེད་པ་ཡིན་ན་ཡང་ཉན་པ་དེ་ལ་བརྟེན་བྱས་ནས་ཨ་ནི་བརྒྱུད་ནས་དཔལ་ལྡན་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པར་འགྱུར་གྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཉན་པར་གྱིས་གསུང་ཡ་དེ་དེ་ཡིན་པ་ཡིན། བླ་མ་ཇི་ལྟར་བསྟེན་པའི་ཚུལ་ཐོས་ནས་ཨ་ནི་པའི་བླ་མ་ཇི་ལྟར་བསྟེན་ཚུལ་ནོར་བ་ག་རེ་ཡིན་པ་མ་ནོར་བ་ག་རེ་ཡིན་པ་དེ་གི་དེ་ཡོངས་སུ་ཤེས་པའི་སྒོ་ནས་ཨ་ནི་ག་རེ་ཞུ་ཚོགས་གཉིས་ཡོངས་སུ་རྫོགས་པར་འགྱུར་ཡོད་རེད། དེ་ལ་བརྟེན་ནས་ཨ་ནི་དོན་འགྲུབ་པར་འགྱུར་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དཔལ་ལྡན་རྡོ་རྗེ་སེམས་དཔའམ་ཡང་ན་རྡོ་རྗེ་འཆང་ཆེན་པོའི་གི་འབྲས་བུ་དེ་ཐོབ་ཡ་དེ་ཨ་ནི་གཙོ་བོ་བླ་མ་ཇི་བཞིན་དུ་བསྟེན་པ་ལ་ཡང་རག་ལས་ཀྱི་ཡོད་རེད། བླ་མ་ཇི་བཞིན་དུ་བསྟེན་པ་དེ་ལ་ཡང་བླ་མ་བསྟེན་ཚུལ་མ་ནོར་དང་པོ་སོ་སོས་ཤེས་དགོས་ཀྱི་ཡོད་རེད། ཤེས་པར་བྱེད་པ་ལ་ཡང་ཨ་ནི་བླ་མ་བསྟེན་ཚུལ་མ་ནོར་ག་རེ་ཡིན་པ་དེ་དང་པོ་སོ་སོས་ཡག་པོ་ཅིག་ཉན་བྱས་ནས། དེ་ཡག་པོ་ཅིག་ཉན་པའི་སྒོ་ནས་ཨ་ནི་གུས་པ་དང་བཅས་པའི་སྒོ་ནས་བརྩོན་པ་བྱེད་དགོས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་སྟོན་པར་བྱེད་པའི་གི་གཞུང་དེ་ལ་ཡང་བླ་མ་50་པ་ཞེས་ལབ་ཀྱི་ཡོད། དེ་ལ་ཡང་ད་ལྟ་རྒྱ་འགྲེལ་དེའི་ནང་ལོགས་ལ་རོལ་རྙེད་མ་འཕྲོག་པའི་གི་སྙན་ངག་བཞིན་ནོ་ཞེས་འདི་གསུངས་འདུག་རོལ་རྙེད་མ་འཕྲོག་པའི་སྙན་ངག་ལྟ་བུ་རེད་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ལ་ཡང་བཀའ་གདམས་གོང་མའི་གི་གསུང་སྒྲོས་ཅིག་གི་ནང་ལོགས་ལ་ཡང་། འདི་འདྲ་ཅིག་ཡོད་རེད། བཀའ་གདམས་གོང་མའི་གསུང་སྒྲོས་ཅིག་ལ་ཡང་། རོལ་རྙེད་མ་འཕྲོག་པའི་གཏམ་རྒྱུད་ཟེར་ཡ་དེ། ད་འདི་ན་རོལ་རྙེད་མ་འཕྲོག་པའི་གཏམ་རྒྱུད་ཟེར་ནས་ད་འདྲ་ཡང་ན། ང་ཚོ་ནམ་རྒྱུན་རྒྱལ་པོ་རཱ་མ་ནའི་རྟོགས་བརྗོད་ཟེར་ཡ་ཡོད། རཱ་མ་ཡན་གྱི་རྟོགས་བརྗོད་ཅིག་ཡོད་རེད་པ། དེ་ལ་ཡང་རོལ་རྙེད་མའི་གཏམ་རྒྱུད་ཡང་ཟེར་གྱི་ཡོད་པ་འདྲ། རོལ་རྙེད་མ་ཟེར་ཡ་དེ། དེ་ལྟ་སྟེ་རཱ་མ་ཡན་གྱི་དེ་བཙུན་མོ། སི་ཏཱ། དེ་ལ་ཡང་བོད་སྐད་ནང་ལ་རོལ་རྙེད་མ་ཟེར་ལབ་འདུག་དེའི་རྟོགས་བརྗོད་ཡང་གཏམ་རྒྱུད་དེ་ལ་ཡང་། ཡང་རོལ་རྙེད་མའི་གཏམ་རྒྱུད་ཟེར་དེ་འདྲ་ལབ་སྲོལ་ཞིག་ཡོད་པ་འདྲ། ད་དེ་འདྲ་བོའི་གི་གཏམ་རྒྱུད་དེ་ལ་ཡང་གཏམ་རྒྱུད་མ་ཡི་གེར་བྲིས་བཞག་པ་གཅིག་དང་། ད་ནམ་རྒྱུན་རོལ་རྙེད་མའི་རྟོགས་བརྗོད་རཱ་མ་ཡན་གྱི་རྟོགས་བརྗོད་ལབ་ཡོང་དུས་ཙང་དེ་གཏམ་རྒྱུད་དེ་པ་ཡི་གེའི་ཐོག་ལ་བྲིས་བཞག་རྒྱུ་གཅིག་དང་། ཡང་ན་གཏམ་རྒྱུད་དེ་མ་བཤད་མཁན་གྱི་སྒྲུང་མཁན་དེ་ཚོའི་གི་བློ་ལ་ཡང་ངེས་བསྡད་པའི་དོན་སྤྱི་འདྲ་ཅིག་ཡོད་རེད་པ། ཡང་དེ་ལ་ཡང་ཨ་ནི་རོལ་རྙེད་མའི་གཏམ་རྒྱུད་ཟེར་ཡ་ཅིག་ཁོ་རང་ཟེར་སྟངས་མི་འདྲ་ཁ་ཤས་ཅིག་ཡོད་རེད་པ། གཏམ་རྒྱུད་མ་ཡི་གེར་བྲིས་བཞག་པ་དེ་ལ་རོལ་རྙེད་མའི་གཏམ་རྒྱུད་ཟེར་བྱས་ལབ་ཡ་ཅིག་དང་། ཡང་ན་སྒྲུང་མཁན་དེ་ཚོ་ཁ་ནས་མ་བློ་ལ་ཡང་ངེས་ཏེ་དེ་མ་ཁ་ནས་མ་བཤད་བཞག་པ་དེ་ལ་ཡང་གཏམ་རྒྱུད་རེད་ཟེར་བྱས་ལབ་སྲོལ་ཅིག་ཡོད་རེད་པ། ཡིན་ན་ཡང་བཀའ་གདམས་གོང་མ་དེ་ཚོའི་གསུང་སྒྲོས་ལ་ཡང་རོལ་རྙེད་མའི་གི་གཏམ་རྒྱུད་དངོས་གནས་དེ་ག་རེ་རེད་ཟེར་ལབ་ཡིན་ན། གཏམ་རྒྱུད་དངོས་གནས་དེ་ཡི་གེ་ལ་བྲིས་བཞག་པ་དེ་ཡང་མ་རེད། སྒྲུང་མཁན་དེ་ཚོའི་གི་བློ་ལ་ཡང་ཟིན་བྱས་མ་བཤད་བཞག་པ་དེ་མ་རེད། གཏམ་རྒྱུད་དངོས་གནས་དེ་ག་རེ་རེད་ཟེར་ལབ་ཡིན་ན། གཏམ་རྒྱུད་དངོས་གནས་དེ་རྒྱལ་པོ་རཱ་མ་ཡ་ནའི་བཙུན་མོ་རོལ་རྙེད་མའམ་བཙུན་མོ་སི་ཏཱ་དེ་ཨ་ནི་སྲིན་པོའི་རྒྱལ་པོ་ལང་ཀ་མགྲིན་བཅུ་གིས་འཕྲོག་བྱས། ཨ་ནི་དེ་སྐྱོབ་ཡག་གི་ཆེད་དུ་དམག་འཁྲུག་ཆེན་པོ་བརྒྱབ་ནས། ད་དེ་འདྲས་ཀྱི་དཔེ་ག་རེ་ཞུ་ཡ་ཅིག་གཏམ་རྒྱུད་ངོ་མཚར་བ་མང་ཁོ་རང་ངོ་མཚར་བའི་གནས་ཚུལ་མང་པོ་བྱུང་བ་རེད། དེ་གནས་ཚུལ་མང་པོ་བྱུང་བ་ད་ག་རང་དེ་ཨ་ནི་གནས་ཚུལ་ཁོ་རང་ངོ་མ་དེ་ཨ་ནི་གཏམ་རྒྱུད་ངོ་མ་དེ་ཆགས་བསྡད་ཡོད་རེད། དམག་འཁྲུག་ཆེན་པོ་བྱུང་བའི་གནས་ཚུལ་ཁོ་རང་དེ་སྐབས་དེ་དུས་ག་རེ་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་གཏམ་རྒྱུད་ངོ་མ་དེ་དེ་ཆགས་བསྡད་ཡོད་རེད། ད་མ་གཞི་ཁོ་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་དེ་ཁོ་ལྷ་སྒྲུང་རེད་ཟེར་ན་འགྲིག་གི་རེད་པ། ད་ལྷ་སྒྲུང་རེད་ཟེར་ན་འགྲིག་གི་རེད། དེ་ཡིན་ན་ཡང་ད་ཁོ་རྒྱ་གར་གྱི་གནའ་སྔ་མོ་ནས་བཟུང་སྟེ་གང་ལྟར་རཱ་མ་ཡན་གྱི་རྟོགས་བརྗོད་དེ་དངོས་བྱུང་གི་ལོ་རྒྱུས་འདྲ་པོ་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་རེད་པ། ད་དངོས་བྱུང་གི་ལོ་རྒྱུས་ཡིན་པའི་དབང་དུ་བྱས་པ་ཡིན་ན་ད་གང་ལྟར་ལོ་རྒྱུས་ཐོག་ལ་ཡང་དེ་འདྲ་བའི་གནས་ཚུལ་ཅིག་བྱུང་མྱོང་བ་རེད། འོ་ད་ལོ་རྒྱུས་ཐོག་ལ་ཡང་བྱུང་མྱོང་བའི་གནས་ཚུལ་ངོ་མ་ཅིག་ཡོད་རེད་པ། ད་དེ་གཏམ་རྒྱུད་ངོ་མ་དེ་དེ་རེད་མ་གཏོགས་ཅིག་གིས་ད་ལྟ་ཡི་གེའི་ཐོག་ལ་བྲིས་བཞག་པ་དང་ཨ་ནི་སྒྲུང་མཁན་དེ་ཚོའི་ཁ་ནས་མར་བཤད་བཞག་པ་དེ་གཏམ་རྒྱུད་ངོ་མ་དེ་མ་རེད། གཏམ་རྒྱུད་ངོ་མ་དེ་དངོས་ཡོད་གནས་ཚུལ་ཐོག་ལ་སྐབས་དེ་དུས་ཙང་ནས་ད་ག་རེ་ཞུ་རེད། གནས་ཚུལ་ག་རེ་བྱུང་ཡོད་པ་ད་དེ་ལོ་རྒྱུས་དངོས་གནས་དེ་ལོ་རྒྱུས་དངོས་གནས་འམ་ད་གང་ལྟར་གཏམ་རྒྱུད་དངོས་གནས་དེ་རེད། འོ་ད་ག་ནང་བཞིན་བྱས་བྱས་ང་རང་ཚོས་ཀྱི་ད་བླ་མ་50་པ་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། བླ་མ་50་པ་དེ་ད་ང་རང་ཚོ་ཡི་གེའི་ཐོག་ལ་མར་བྲིས་བཞག་ཀྱོག་ད་ལྟ་བསྟན་འགྱུར་ནང་ལ་ཡང་བཞུགས་བསྡད་པ་ཡི་གེའི་ཐོག་ལ་མར་བྲིས་བཞག་ཀྱོག་བླ་མ་50་པ་ཞིག་ཡོད་རེད་པ། བླ་མ་50་པ་དེ་ད་བསྟན་འགྱུར་ནང་ལ་བཞུགས་བསྡད་པའི་གི་ཡི་གེ་ཐོག་ལ་མར་བོད་ཡིག་ཐོག་ལ་བྲིས་བཞག་ཀྱོག་བླ་མ་50་པ་དེ་རེད་པས་ལབ་ཡིན་ན། དེ་ཡང་བླ་མ་50་པ་དངོས་གནས་དེ་མ་རེད། ད་ཡང་ན་བླ་མ་50་པ་མ་ང་ཚོའི་བླ་མ་སློབ་དཔོན་ཚོ་གི་ཞལ་ནས་མར་གསུངས་བྱས། ད་དེང་སང་ཊེབ་རེ་ཀོཌ་བྱས་ཡོད་རེད་པ། སྒྲ་འཇུག་བྱས་ཡོད་རེད་པ། དཔེར་ན་སྒྲ་འཇུག་བྱས་བཞག་ཀྱོག་ འོ་ད་དེ་བླ་མ་50་པ་རེད་པས། ཡང་ན་ཅིག་ང་རང་ཚོས་བི་ཌི་ཡོ་རི་ཀོར་ཌིང་བྱས་བྱས་ང་རང་ཚོ་སྒྲ་གཅིག་པོ་མ་ཡིན་པ་ཨ་ནི་གཟུགས་བརྙན་མཐོང་ཡ་ཡོད་པ་དེ་འདྲའི་གི་ད་བླ་མ་རྣམ་པ་ཚོ་གསུང་ཆོས་གནང་བཞག་པ། བླ་མ་50་པ་མར་གསུང་ཆོས་གནང་བཞག་པ་དེ་བླ་མ་50་པ་རེད་པས་ཟེར་དེ་དངོས་གནས་དེ་མ་རེད། ཡང་ན་ཅིག་དོན་སྤྱི་བློ་ལ་ཤར་བསྡད་པ་གསུངས་པ། བླ་མ་50་པའི་དོན་སྤྱི་བློ་ལ་མར་ཤར་བསྡད་པ་དེ་ཡང་བླ་མ་50་པ་དངོས་གནས་རེད་པས་ཟེར་ན་བླ་མ་50་པ་དངོས་གནས་དེ་མ་རེད། བླ་མ་50་པ་དངོས་གནས་དེ་ག་རེ་ཟེར་ན། བླ་ན་མེད་པའི་འབྲས་བུ་ཐོབ་ཡག་གི་དོན་དུ། ད་ཡང་ན་ང་ཚོ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་ཡག་གི་དོན་དུ། དམིགས་ཡུལ་དེ་འདྲ་ཅིག་བཟུང་བྱས། དམིགས་ཡུལ་དེ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་ཡག་དེ་འདྲ་ཅིག་གི་དམིགས་ཡུལ་བཟུང་བྱས་ནས། དེ་ཐོབ་ཡག་གི་ཆེད་དུ་ཨ་ནི་བླ་མ་དམ་པ་ཚུལ་བཞིན་དུ་བསྟེན་ཡག་འོ་དེ་ལ་ཡང་ཨ་ནི་བླ་མ་50་པ་ཟེར་ཡག་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད། བྱས་ཙང་ང་རང་ཚོའི་གི་བླ་མ་50་པ་ཟེར་ཡག་དེ་ག་རེ་ཟེར། ང་རང་ཚོ་གཅིག་ཟེར་ཡག་ཡོད་པ། ག་རེ་ཟེར། དཔེ་ཆ་མར་ལྟ། ཨ་ནི་ད་ག་ནང་བཞིན་ཁྲིད་ཡིག་དེ་ཚོ་ལྟ་ཡོང་དུས་ཙང་ནས་ཡིག་ཐོག་ཏུ་ལུས་ཟེར་ཅིག་གོ་བའམ། ཡང་ན་དེའི་གི་ཅིག་དངོས་གནས་དྲང་གནས་གཞུང་གི་དོན་དག་ངོ་མ་རུ་དེ་ཕར་ཡིག་ཐོག་ཏུ་ལུས་བྱས། ཡིག་ཐོག་ལ་ཕ་གིར་ཕར་ག་རེ་བྲིས་ཡོད་པ་དེའི་ཐོག་མ་གཏོགས་ཅིག་སོ་སོའི་གི་ལག་ལེན་དངོས་ལ་ཡང་མར་ཅིག་ལག་ལེན་བསྟར་མ་ཐུབ་པ་བྱས་བྱས། ལག་ལེན་བསྟར་མ་ཐུབ་བྱས། དཔེ་ཆའི་ཐོག་ལ་ཡང་ཚིག་འདི་གོ་བ་འདི་འདྲ་རེད་བྱས་བྱས། དཔེ་ཆའི་ཐོག་ནས་མར་འགྲེལ་བཤད་བརྒྱབ་ན་འགྲེལ་བཤད་བརྒྱབ་ཐུབ་བྱས། ད་ཡིན་ནའི་དངོས་གནས་དྲང་གནས་ཀྱི་འཚོ་བ་དངོས་ཀྱི་ཁྲོད་ལ་ཡང་ཨ་ནི་སོ་སོའི་གི་ལག་ལེན་གང་ཡང་མེད་པ་བྱས་རེད་བ། དེ་ལ་ཡང་ཅིག་འཚོ་བ་དངོས་ཀྱི་ཁྲོད་ལ་ཡང་སོ་སོའི་གི་ད་འགུལ་སྐྱོད་རུ་རྩ་ནས་མ་བརྒྱབ་པ་བྱས་དེ་འདྲ་བྱས་པ་ཡིན་ན་ད་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། བླ་མ་50་པ་དངོས་གནས་དེ་ག་རེ་ཟེར་ན། བླ་ན་མེད་པའི་གི་འབྲས་བུ་ཐོབ་ཡག་གི་ཆེད་དུ་བླ་མ་དམ་པ་ཚུལ་བཞིན་དུ་བསྟེན་ཡག་དེ་འདྲས་ཀྱི་ད་ཅིག་ཐབས་སམ། དེ་འདྲས་ཀྱི་ད་མན་ངག་ཟེར་མ་རེད། ད་གང་ལྟར་དེ་འདྲས་ཀྱི་བའི་ག་ཐབས་དང་མན་ངག་དེ་ཚོ་ལ་ཡང་གོ་གི་ཡོད་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ང་ཚོས་བླ་མ་50་པ་ཟེར་གོ་བ་དེ་འདྲ་ཅིག་ལེན་དགོས་རེད། ད་དེ་བཀའ་གདམས་གོང་མ་དེ་ཚོས་ཀྱི་ད་ལྟ་བྱང་ཆུབ་ལམ་སྒྲོན་ནང་ལོགས་ལ་ཡ། བྱང་ཆུབ་ལམ་སྒྲོན་སྦྱར་ཡོང་དུས་ཙང་ནས་ད་གི་རོལ་སྙིང་མའི་གི་གཏམ་རྒྱུད་ཟེར་བྱང་ཆུབ་ལམ་སྒྲོན་སྦྱར་ཡོང་དུས་དེ་འདྲ་ཅིག་འགྲེལ་བཤད་སྐྱོན་གནང་འདུག་བ། བྱས་ཙང་བླ་མ་50་པ་ལ་སྦྱར་བ་ཡིན་ན་ཡང་དེ་འདྲ་ཅིག་འགྲོ་དགོས་རེད་བསམ་དྲན། ད་དེ་ནས་དེའི་རྗེས་ལ་ཡང་། བླ་མའི་ཞབས་ཀྱི་པདྨོར་གུས་པས། ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར་ཡ་དེ་གི་ཚིག་གི་ཚིག་དོན་འགྲེལ་པ་ག་འདྲ་རེད་ཟེར་ན། བླ་མའི་ཞབས་ཀྱི་པདྨོ་ལབ་ཡ་དེ་ག་རེ་ཟེར་ན། སྐབས་འདིའི་སྟེང་གི་བླ་མ་ཟེར་ཡ་དེ་ཟབ་པ་དང་རྒྱ་ཆེ་བའི་གི་ཆོས་ཀྱི་མན་ངག་སྦྱིན་མཁན་ཡིན་པའི་ཕྱིར་ན་བླ་མ་ཟེར་ཡ། ཡང་ད་ག་ནང་བཞིན་ཕན་པ་དང་བདེ་བ་སྐྱེད་པར་བྱེད་པའི་གི་ཕ་དང་མ་ལྟ་བུ་ཡིན་པའི་ཕྱིར་ན་ཨ་ནི་བླ་མ་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་མཆོད་པ་དང་བཀུར་སྟིའི་ཡུལ་དུ་གྱུར་པ། མཆོད་པར་འོས་པ། ཨ་ནི་ཕྱག་བྱ་བར་འོས་པ་དེ་འདྲས་ཀྱི་ཡུལ་དུ་གྱུར་པའི་ཕྱིར་ན་བླ་མ། བླ་མ་བྱས་བྱས། ད་གང་ལྟར་དེ་འདྲས་ཀྱི་གང་ལྟར་ད་ལྟ་འདི་རྒྱ་འགྲེལ་དེའི་ནང་ལོགས་ལ་རྒྱུ་མཚན་རྣམ་པ་གསུམ་རེ་གསུངས་འདུག་བླ་མ་ཟེར་ཡ་དེ། བླ་མ་ཟེར་ལབ་དགོས་ཡ་རྒྱུ་མཚན་དེ། ཨ་ནི་ཟབ་པ་དང་རྒྱ་ཆེ་བའི་མན་ངག་སྦྱིན་མཁན་ཡིན་པའི་ཕྱིར་ནས་ཆ་ནས་བླ་མ་ཟེར་ཡ་གཅིག་དང་། ཨ་ནི་ཕན་པ་དང་བདེ་བ་སྐྱེད་པར་བྱེད་པའི་གི་ཕ་དང་མ་ལྟ་བུ་ཡིན་པའི་ཕྱིར་ནས་ཆ་ནས། ཕ་ལྟ་བུ་ཡིན་པའི་ཆ་ནས་ད་གང་ལྟར། ཕ་དང་མ་ལྟ་བུ་ཡིན་པའི་ཆ་ནས་བླ་མ་ཟེར་ཡ་གཅིག་ད་ག་ནང་བཞིན་གྱི་མཆོད་པ་བཀུར་སྟི་མཆོད་པར་འོས་པ། ཕྱག་བྱ་བར་འོས་པ། བཀུར་སྟིར་བྱ་བར་འོས་པ། དེ་འདྲའི་གི་ཆ་ནས་བླ་མ་ཟེར་ཡ་གཅིག་འགྲེལ་བཤད་རིམ་པ་རྣམ་པ་གསུམ་རུ་བསྐྱོན་འདུག་གང་ལྟར་ཡང་ད་དེ་འདྲ་བོའི་གི་ཅིག་ཡོན་ཏན་དུ་མ་དང་ལྡན་པའི་བླ་མ་དེའི་གི་ད་ཞབས་ཀྱི་པདྨ་ཟེར་ལབ་དུས་ཙང་ནས་ཞབས་ཡིན་ན་པདྨ་ཡིན་པ་ཟེར། ད་ཞབས་དེ་པདྨའི་གཟུགས་སུ་བཀོད་བྱས། འོ་དེའི་ཞབས་ཀྱི་པདྨ་ལ་ཡང་ནི་གུས་པས་ཕྱག་བྱེད་ཀྱི་ཡིན་གསུངས་ཡིན་པ་རེད། ད་ཞབས་ཀྱི་པདྨ་ལ་ཡང་ཕྱག་བྱས་གསུངས་དུས་ཙང་ཞབས་ཀྱི་པདྨ་ལ་ག་རེ་ཟེར། ཇི་བཞིན་བཏུད་བྱས་ནས་ཟེར་གི། ཇི་བཞིན་ཟེར་དེ་ག་རེ་ཟེར་ན། ཇི་བཞིན་ཟེར་དེ། ད་ག་རེ་ཟེར་ཅིག་རྒྱུད་དང་མན་ངག་དེ་ཚོའི་ནང་ལོགས་ནས་ཅིག་བླ་མ་ལ་ཡང་བཀུར་སྟི་བྱ་བའི་རིམ་པ་ཟེར་ན་ཡང་འདྲ་འདུག་བླ་མ་ལ་ཡང་གུས་ཞབས་བྱེད་སྟངས། བླ་མ་ལ་ཡང་དཔེར་ན་ད་ཅིག་ཆོས་ཞུས་པ་ཡིན་ན་ཆོས་ཞུ་སྟངས་ཀྱི་རིམ་པ་ཅིག་གསུངས་ཡོད་རེད་པ། ཆོ་གའི་རིམ་པ་འདྲ་པོ་ཅིག་ཡོད་རེད་པ། འོ་དེ་ལས་མ་འདས་པའི་སྒོ་ནས། དེ་དང་མཐུན་པའི་སྒོ་ནས། དཔེར་ན་ཅིག་བླ་མ་ལ་ཡང་ཅིག་ཆོས་ཞུ་བའི་སྐབས་ལ་ཡང་སྔོན་ལ་ཅིག་མཎྜལ་འབུལ་བ་སྔོན་དུ་འགྲོ་བའི་སྒོ་ནས། གུས་ཞབས་དང་བཅས་པའི་སྒོ་ནས། ད་ཅིག་གསོལ་བ་བཏབ་ཡ་སྦྱོར་བ། འོ་དེའི་གི་ཆོ་གའི་རིམ་པ་དང་དེའི་གི་འགྲོ་སྟངས་དང་མཐུན་པའི་སྒོ་ནས་ཨ་ནི་ག་རེ་ཟེར་བླ་མའི་ཞབས་ཀྱི་པདྨོ་ལ་གུས་པས་བཏུད་ཀྱི་ཡོད། ད་དེའི་ནང་ནས་སྐབས་འདི་ལ་ཡང་བླ་མའི་ཞབས་ཀྱི་པདྨ་ཟེར་ཡ་དེ་གི་བླ་མའི་གི་ཞབས་དེ་མེ་ཏོག་པདྨ་ལྟ་བུ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་ཕར་བསྟན་པ་ཡིན། དེ་གི་བླ་མ་ལ་བསྟོད་པ་བསྟན་པ་ཡིན། དེ་གི་བླ་མའི་ཞབས་ཀྱི་པདྨ་ཟེར་ཡ་དེ་གི་ནི་བླ་མའི་གི་ཞབས་དེ་པདྨ་མེ་ཏོག་པདྨ་ལྟ་བུའི་གཟུགས་སུ་བཀོད་པ་དེ་ལ་བརྟེན་ནས་བསྟོད་པ་བྱས་པ་བསྟན་པ་ཡིན། བཏུད་ཟེར་ཡ་དེ་གི་ཕྱག་བྱ་བ་བསྟན་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ནས་ཟེར་ཡ་དེ་གི་མཆོད་པ་རྣམ་པ་གསུམ་བསྟན་པ་ཡིན། དེ་ལ་ཡང་ལུས་ཀྱི་ཕྱག་ཕྱག་དེ་ལུས་ཀྱི་ཕྱག་ནས་རེད་པ། ལུས་ཀྱི་མཆོད་པ་བྱས། བསྟོད་པ་དེ་ངག་གི་མཆོད་པ་བྱས། ད་ལུས་དང་ངག་དེ་གཙོ་བོ་ཡིད་སྔོན་དུ་བཏང་ནས་འཇུག་གི་ཡོད་པ་ཡིན་དུས་ཙང་ནས་ཡིད་དད་པ་དང་མོས་པ་དང་ལྡན་པའི་སྒོ་ནས་ཨ་ནི་ཅིག་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་ངག་གི་སྒོ་ནས་ཨ་ནི་ཅིག་བསྟོད་པ་འབུལ་བ་དེ་འདྲ་དང་བཅས་པའི་སྒོ་ནས་ཨ་ནི་བླ་མ་ལ་ཡང་ཕྱག་བྱ་གི་ཡོད་དེ་འདྲ་གསུངས་ཡིན་པ་རེད། ད་འདིའི་སྐབས་ལ་ཡང་ཁོ་འདི་འདྲ་བྱུང་དགོས་རེད་པ། ད་རྒྱ་འགྲེལ་ཁོ་རང་ནང་ལོགས་ལ་དོགས་པ་ཁུངས་འོང་རུ་གནང་བྱས། ད་སྤྱིར་བཏང་གི་དེ་ནི་ཅིག་ཕྱག་བྱ་བའི་གི་ཡུལ་འམ་རང་ན་ཅིག་སོ་སོ་མོས་པ་ཡོད་པའི་གི་ལྷ། དཔེར་ན་སྐབས་དེ་དུས་ཙང་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དཔེ་མཆོད་པར་བརྗོད་པ་དང་དེ་ཚོ་ལ་ཡང་ཕྱག་འཚལ་དགོས་མ་རེད་པས། སྐབས་འདི་ལ་ཡང་ཅིག་རང་གི་བླ་མ་ལ་ཡང་ཕྱག་འཚལ་དགོས་ཡ་དེ་ག་རེ་རེད། རང་གི་བླ་མ་དེ་ཅིག་སོ་སོའི་གི་སྐབས་འདི་ལ་ཅིག་འདོད་པའི་ལྷའམ་ཅིག་དངོས་གནས་དྲང་གནས་ཕྱག་བྱ་བའི་ཕྱག་བྱེད་སའམ་མཆོད་པ་འབུལ་ས་གཙོ་བོ་རུ་དེ་བླ་མ་ལ་ཡང་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ཡིན་མིན་ན། ད་སྐབས་འདི་ལ་ཡང་བླ་མ་དེ་ཨ་ནི་འདོད་པའི་གི་ལྷའམ་ཡང་ན་ཅིག་ཕྱག་བྱ་བའི་གི་ཡུལ་མཆོག་ཏུ་གྱུར་པ་དེ་བླ་མ་དེ་རེད། བླ་མ་ཡི་དེ་ཡིན་པའི་རྒྱུ་མཚན་དེ་རྣམ་པ་གསུམ་རྣམ་པ་གཉིས་གསུངས་འདུག་རྒྱ་འགྲེལ་དེའི་ནང་ལ་བླ་མ་རྣམ་པ་གཉིས་ག་རེ་གསུངས་ཡོད་རེད་ཟེར་ན། རང་ལ་ལྷག་པར་དུ་བྱ་བ་བྱས་པ། བྱ་བ་བྱས་པ་ཡིན་པའི་ཕྱིར་དང་། སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་སྐུ་ཡིན་པའི་ཕྱིར་དང་། སངས་རྒྱས་ཐམས་ཅད་ཀྱི་རང་བཞིན་གྱི་སྐུ་ཡིན་པ་ཉིད་ཀྱི་ཕྱིར། བྱས་བྱས་གང་ལྟར་རྒྱུ་མཚན་རྣམ་པ་གཉིས་ཀྱི་སྒོ་ནས་བླ་མ་ལ་ཡང་ཕྱག་བྱ་བ་དེ་སྐབས་འདི་ལ་ཡང་གཙོ་བོ་ཡིན་པ་བསྟན་གནང་ཡིན་པ། རང་ལ་ལྷག་པར་དུ་བྱ་བ་བྱས་པ་ཟེར་ད་ག་རེ་ཟེར་ན། བླ་མ་དེ་རང་ཉིད་ལ་ལྷག་པར་དུ་བཀའ་དྲིན་ཆེ་བ་ཡིན། བླ་མ་དེ་སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རྩ་ཆེན་པོ་རེད། གལ་ཆེན་པོ་རེད། ད་ཡིན་ན་ང་ཚོས་ནམ་རྒྱུན་སྐད་བཤད་ཡོད་པ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ་ཟེར་ཅིག་བྱས་ཙང་། དངོས་གནས་དྲང་གནས་ཀྱི་ཅིག་འདི་ཕྱིའི་ལམ་སྟོན་ངོ་མ་གནང་མཁན་དེ་ཨ་ནི་སོ་སོ་ལ་ཡ་ད་ག་འདྲ་བླ་མ་དེ་འདི་ཕྱིའི་ལམ་སྟོན་གནང་མཁན་ད་ངོ་མ་འདྲ་པོ་དེ་དངོས་གནས་སོ་སོ་ལ་འདི་ཕྱིའི་ལམ་སྟོན་གནང་མཁན་དེ་བླ་མ་དེ་ཡིན་པ་ཡིན་དུས་ཙང་ནས་རང་ལ་ཡ་ལྷག་པར་དུ་བྱ་བ་བྱས་པའམ་ལྷག་པར་དུ་བཀའ་དྲིན་ཆེ་བ་ཡིན་པའི་ཕྱིར་ན་ཨ་ནི་བླ་མ་ལ་ཕྱག་འཚལ་བ་ཡིན། ད་ནང་བཞིན་གྱི་བླ་མ་ལ་ཡང་ཕྱག་འཚལ་དགོས་པའི་རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་ཟེར་ན་སངས་རྒྱས་ཐམས་ཅད་ཀྱི་རང་བཞིན་གྱི་སྐུ་ཡིན་པ། སངས་རྒྱས་ཐམས་ཅད་ཀྱི་རང་བཞིན་གྱི་སྐུ་ཡིན་པའི་རྒྱུ་མཚན་འདི་དག་འོག་ལ་ཡང་དེ་འདྲའི་མགོན་ལ་བསམ་བྱས་ནས་ཟེར་ལ་སོགས་པ་ད་དེ་འདྲའི་གི་ཚིག་མང་པོ་ཅིག་གསུངས་ཡོད་རེད་པ། གང་ལྟར་བླ་མ་ཟེར་བ་དེ་ནི་བས་ཅིག་སངས་རྒྱས་ཐམས་ཅད་ཀྱི་ག་རེ་ཟེར་ད་ཅིག་སྤྲུལ་པ་འདྲ་བོ། ཡང་ན་བྱས་ན་ཅིག་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་མཛད་མཁན་འདྲ་བོ། ག་རེ་ཟེར་ན་ཨ་ནི་སྐད་ཆ་རྡོག་རྡོག་རེ་བཤད་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་ལས་ཀ་བྱས་གཅིག་མ་གཏོགས་ཡོད་མ་རེད། ཞེ་ས་མ་ཞུས་ན་ལས་ཀ་བྱས་གཅིག་མ་གཏོགས་ཡོད་མ་རེད། ལས་ཀ་བྱས་གཅིག་དེ་ག་རེ་སེམས་ཅན་དོན་བྱས་རེད། ད་སེམས་ཅན་གྱི་དོན་བྱས་ལ་ཡ་ཨ་ནི། ད་སེམས་ཅན་དོན་བྱས་ལ་ཡང་ད་ཅིག་སེམས་ཅན་ལ་ཅིག་ག་རེ་ཞུ་འབྲེལ་བ་ཐོབ་པ་དང་ཅིག་ལས་ཀྱི་འབྲེལ་བ་ཐོབ་པ་དང་མ་ཐོབ་པ་དང་ད་དེ་འདྲའི་གི་ཅིག་ཁོ་རང་སེམས་ཅན་གྱི་རིགས་སྣ་ཚོགས་ཤིག་ཡོད་རེད་པ། དཔེར་ན་ཁ་ཤས་སངས་རྒྱས་ཀྱིས་གདུལ་བར་བྱ་བའི་ཡུལ་དུ་གྱུར་པ། ཁ་ཤས་ནི་བྱང་ཆུབ་སེམས་དཔའ་འདུལ་བའི་བྱ་བའི་ཡུལ་དུ་གྱུར་པ། ད་ཁ་ཤས་ནི་རང་སངས་རྒྱས་དང་ཉན་ཐོས་རང་རྒྱལ་ལ་སོགས་པ་དེ་འདྲའི་གི་འདུལ་བར་བྱ་བའི་ཡུལ་དུ་གྱུར་པ། དེ་འདྲའི་གི་ད་གང་ལྟར་ཁོ་རང་སོ་སོ་སེམས་ཅན་སོ་སོ་སོའི་མོས་པ་དང་ཁམས་དང་མོས་པ་ཐ་དད་པ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་ནས་ཡིན་དུས་ད་སངས་རྒྱས་སེམས་ཅན་ཁ་ཤས་གང་ལྟར་ཅིག་ཐ་མལ་པའི་གི་གཟུགས་སུ་འཛིན་བྱས་ན་ང་ཚོ་ད་ཅིག་ཕར་ལྟ་ས་ལ་ཡ་ཕར་མཇལ་ས་ལ་ཡ་ང་ཚོ་ཅིག་སེམས་ཅན་ཐ་མལ་པ་དང་གཅིག་པ་གཅིག་རྐྱང་ཡིན་བསྡད་པ་འདྲ་ཅིག་ད་དེ་འདྲའི་གི་རྣམ་པར་བསྟན་བྱས་ནས་དེ་འདྲའི་གི་ཐོག་ནས་ད་མར་ཅིག་ ཆོས་རོགས་གནང་། དེ་འདྲའི་གི་ཐོག་ནས་འབྲེལ་བ་བཞག་གནང་ཡོང་དུས་ཡང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆོས་ལ་ཡང་མོས་པ་སྐྱེ། ཨ་ནི་ཅིག་ཐར་པ་ཐོབ་འདོད་ཀྱི་བློ་རྒྱུད་ལ་སྐྱེ་ཡ་རོགས་དེ་འདྲ་ཡོང་དེ་ཡོང་རོགས། འོ་ད་དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཅིག་བླ་མ་ཟེར་ཡ་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་སྒྲུབ་མཁན། འཕྲིན་ལས་ཀྱི་བྱེད་པོ་ཡིན་པ་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་བ། གོ་བ་རོགས་དེ་འདྲ་ཅིག་ལེན་དགོས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ད་ལྟ་ཅིག་སོ་སོའི་སྐྱེ་བོའི་ཚུལ་བཟུང་བསྡད་མཁན་གྱི་བླ་མ་དེ་ཚོ་ད་ང་རང་ཚོ་ལ་ལྟོས་པ་ཡིན་ན་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་ཅིག་དང་། ད་ནང་བཞིན་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འགྲོ་བའི་དོན་བྱེད་ཡ་ལ་ཡང་དེ་ཚོ་གལ་ཆེན་པོ་རེད་འདུག་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་དངོས་སུ་ད་ལྟ་མཇལ་ཐུབ་ཀྱི་མ་རེད་པ། སེམས་ཅན་ཐ་མལ་པ་དེ་ཚོས་ཀྱིས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་སུ་དེ་པའི་ཞལ་མཇལ། དེ་ཚོའི་དྲུང་ནས་ཆོས་ཞུ་ཐུབ་ཀྱི་མ་རེད་པ། ད་ཞུ་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་ད་ཅིག་ད་ལྟ་སོ་སྐྱེ་ཐ་མལ་པའི་ཚུལ་བཟུང་བའི་གི་བླ་མ་དང་སློབ་དཔོན་དེ་ཚོ་གིས་ད་ཞལ་མཇལ། དེ་ཚོའི་སྐུ་མདུན་ནས་ཆོས་ཞུ་ཡག་གི་གོ་སྐབས་རོབ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་ཁོ་རང་ཚོས་ཀྱི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ད་གང་འདྲ་ཕྱག་མཛོད་བཟོ་འདྲ་ཅིག་ཁོ་རང་ཚོ་སྐུ་ཚབ་རུ་བྱས་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་ཚབ་རུ་བྱས་བྱས་དེ་ཕྱག་ལས་རུ་གནང་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དེ་ནི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པོའམ། ཡང་ན་ད་ཅིག་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པའི་སྐུ་ཟེར་ན་འདྲ་འདུག་གང་ལྟར་དེ་འདྲའི་གི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་མ་ཟེར་ཡ་དེ་ད་ཅིག་མཆོད་པའི་བླ་མ་མཆོད་པ། བླ་མ་ལ་ཡག་པའི་ཕྱག་འཚལ་ཡ། བླ་མ་ལ་མཆོད་པ་འབུལ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་གསུང་དགོས་ཡ་རྒྱུ་མཚན་རུ་དེ་འདྲ་ཡིན་པ་འདྲ།